གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་10པའི་ཚེས་4དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཁ་ཊར་མཆོག་དགུང་གྲངས་100་ཐམ་པ་ཕེབས་པའི་འཁྲུངས་སྐར་དང་། ཉི་ཧོང་གི་བདམས་ཐོན་སྲིད་བློན་སྐུ་ཞབས་ཤེ་གུ་རུ་ཨི་ཤི་པ་གཉིས་ལ་འཚམས་འདྲི་གནང་བའི་སྐོར་དང་། ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་ཚོས་༧གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་བའི་སྐོར། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་མཆོག་གིས་གྱ་སྟོན་སྲུང་བརྩི་དང་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། འཇམ་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་ཨ་རུ་ན་ཅལ་མངའ་སྡེ་ཁུལ་དུ་མཛད་འཕྲིན་བསྐྱངས་པའི་སྐོར། སྲིད་སྐྱོང་སྤེན་པ་ཚེ་རིང་རྒྱ་གར་བྱང་ཕྱོགས་བོད་མི་གཞིས་ཆགས་ཁག་ཅིག་ཏུ་འཚམས་གཟིགས་ཕེབས་བཞིན་པའི་སྐོར་དང་། ཧི་མ་ཅལ་མངའ་སྡེ་ཁོངས་ཀྱི་བོད་པའི་སློབ་གྲྭ་ཁག་གི་ནང་ཁུལ་རིགས་ལམ་འདུ་འཛོམས་སྐབས་11པ་དབུ་འཛུགས་གནང་བའི་སྐོར་དང་། བོད་ཀྱི་གཞོན་ནུ་ཚོགས་པས་རྒྱ་ནག་དམར་ཤོག་ཚོགས་པ་བཙུགས་པའི་ཉིན་མོ་དང་བསྟུན་ལྡི་ལིར་ལས་འགུལ་སྤེལ་བའི་སྐོར། ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་དགོངས་པ་རྫོགས་པའི་སྐོར་དང་། ཨ་རིས་ཐའེ་ཝན་ལ་བདེ་སྲུང་ཆེད་དུ་ཨ་སྒོར་ས་ཡ་567་སྤྲད་རྒྱུ་ཡིན་པ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས། ཕྱི་ཟླ་10པའི་ཚེས་2ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་ཇི་མི་ཁ་ཊར་མཆོག་དགུང་ལོ་100་ཐམ་པའི་འཁྲུངས་སྐར་ལ་འཚམས་འདྲིའི་ཡི་གེ་ཞིག་བསྩལ་གནང་འདུག་ལ། ཡི་གེ་དེའི་ནང་ཁོང་ཉིད་དགུང་ལོ་100་ཕེབས་པ་ནི་སེམས་འགུལ་ཐེབས་པའི་གྲུབ་འབྲས་ཤིག་ཡིན་པ་གསུངས་གནང་འདུག་ལ། དེ་བཞིན་ཁོང་གིས་ནང་མི་དང་མཉམ་དུ་དགའ་སྤྲོ་ངང་སྲུང་བརྩི་ཐུབ་པའི་རེ་བ་ཡོད་ཅེས་དང་། གཞན་ཡང་སྲིད་ཟུར་ཁོང་གིས་བསྐྱལ་བའི་མི་ཚེ་དེ་དོན་སྙིང་ལྡན་པ་ཞིག་བྱུང་ཡོད་པར་བསྔགས་བརྗོད་དང་སྦྲགས། ཁོང་གིས་མུ་མཐུད་ནས་གཞན་ལ་ཕན་ཐོགས་ཡོང་བར་ཐུགས་ཁུར་བཞེས་པ་དེ་ང་ཚོ་ཚང་མར་སེམས་འགུལ་ཐེབས་པ་ཞིག་ཡིན་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྙིང་ཐག་པ་ནས་ཁོང་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་འདུག། གཞན་ཡང་གོང་ཚེས་ཀྱི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་འོས་འདེམས་བྱུང་བའི་ཉི་ཧོང་གི་སྲིད་བློན་གསར་པ་ཤི་གུ་རུ་ཨི་ཤི་པ་ལ་འཚམས་འདྲི་ཞིག་གནང་འདུག། དེའི་ནང་དུ་ལོ་མང་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཡང་ཡང་ཕེབས་རྒྱུའི་གོ་སྐབས་བྱུང་བ་དང་། སྐབས་དེར་མི་མང་གི་ཁྲོད་དུ་བྱམས་སྙིང་རྗེ་དང་གཞི་རྩའི་འགྲོ་བ་མིའི་རིན་ཐང་སྐོར། དེ་བཞིན་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་མཐོར་གཏོང་བ། རྡུལ་ཕྲན་མཚོན་ཆ་སོགས་མཚོན་ཆ་མེད་པའི་འཛམ་གླིང་ཞི་བདེ་ཅན་ཞིག་བསྐྲུན་ཐབས་བཅས་མགོན་པོ་གང་གི་ཐུགས་དགོངས་ལ་དོ་སྣང་དང་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་སོགས་དང་། དེ་བཞིན་ཉི་ཧོང་རྒྱལ་ཁབ་ཀྱི་སྲོལ་རྒྱུན་ཆོས་ལུགས་ཀྱིས་ཞི་བདེར་རིན་ཐང་ཆེན་པོ་སྤྲོད་ཀྱི་ཡོད་པས། སྲིད་བློན་གསར་པས་དུས་ཡུན་རིང་ཡང་དེ་ཡི་མུ་མཐུད་ནས་གནང་ཐུབ་པའི་རེ་བ་ཞུ་ཡི་ཡོད། ཁྱད་པར་དུ་འཛམ་གླིང་གི་ས་ཁུལ་མང་པོ་ཉེན་མེད་དང་འཁྲུག་ཆ་དོད་པའི་དུས་སྐབས་འདིར། གྲོས་མོལ་དང་གཏམ་གླེང་བརྒྱུད་ནས་དཀའ་ངལ་སེལ་ཐབས་སུ་འབད་བརྩོན་ལྷད་མེད་དང་མཉམ་རུབ་གནང་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་ཅེས་དང་། མཐའ་དོན་དུ་གོང་ས་མཆོག་གིས་སྐུ་ཞབས་ཨི་ཤི་པ་མཆོག་གིས་ཉི་ཧོང་མི་མང་གི་རེ་བ་དང་འདུན་པ་སྐོང་ཐབས་དང་། འཇིག་རྟེན་འདི་བྱམས་བརྩེ་ལྡན་པའི་ཞི་བདེ་བག་ཕེབས་ཅན་ཞིག་བསྐྲུན་གནང་བའི་ཐབས་ཇུས་ཡོངས་རྫོགས་ལ་ལམ་ལྷོང་ཡོང་བའི་སྨོན་འདུན་བཅས་ཞུས་གནང་འདུག། ཐའེ་ཝན་གྱི་དད་ལྡན་སེར་སྐྱ་རྣམས་ཀྱིས་གསོལ་འདེབས་ཞུས་དོན་བཞིན། ཁ་སང་ཕྱི་ཚེས་30ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་ཚོ་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྗེ་ཙོང་ཁ་པས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བསྩལ་ཡོད་པ་རེད་ལ། དེ་བཞིན་ཕྱི་ཚེས་1ཉིན་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་སྟོང་ཕྲག་ལྷག་གིས་༧གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཐེངས་འདིའི་བརྟན་བཞུགས་བསྟར་འབུལ་སྐབས་སུ་ཐའེ་ཝན་གྱི་མི་རིགས་ཡིན་པའི་ཨ་རི་དང་སིང་ག་པུར་སོགས་སུ་གནས་སྡོད་བྱེད་མཁན་ཡང་མང་པོ་ཕེབས་འདུག་ལ། ཐེངས་འདིའི་ཐའེ་ཝན་རང་གི་དད་ལྡན་ཆོས་ཞུ་བ་ཁྱོན་1220ཙམ་ཕེབས་ཡོད་པ་གོ་སྒྲིག་ཚོགས་ཆུང་ནས་གསུང་གི་འདུག་ལ། དེ་བཞིན་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཧའོ་མ་ཧའོ་ཟེར་བ་ཁོང་གིས་བརྟན་བཞུགས་དང་འབྲེལ། མ་འོངས་པར་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་དང་། ༧གོང་ས་མཆོག་གི་དགུང་གྲངས་བརྒྱ་དང་བཅུ་ཕྲག་འགའ་ཞིག་བཞུགས་རྒྱུ་རེ་བ་ཡོད་པ་སོགས་ཀྱི་ཕྱག་ཡིག་ཅིག་ཀྱང་༧གོང་ས་མཆོག་ནས་ཕུལ་གནང་ཡོད་འདུག། ཕྱི་ཟླ་10པའི་ཚེས་3ཉིན་འཛམ་གླིང་ས་ཕྱོགས་གང་སར་དུ་བཞུགས་པའི་དཔལ་ས་སྐྱ་པའི་ཆོས་བརྒྱུད་འཛིན་པ་ཡོངས་ནས་ས་སྐྱ་གོང་མ་ཁྲི་ཆེན་མཆོག་དགུང་གྲངས་80ར་ཕེབས་པ་སྐུ་ཡི་གྱ་སྟོན་སྲུང་བརྩི་ཞུས་ཡོད་པ་ལྟར། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དུ་རྟེན་གཞི་བྱས་པའི་བྱེས་ཀྱི་དཔལ་ལྡན་ས་སྐྱ་པའི་གདན་ས་རཱཇ་པུར་དཔལ་ས་སྐྱའི་ཆོས་སྒར་དུ། དཔལ་ས་སྐྱའི་ཁྲི་འཛིན་42དང་43པ་གཙོ་བོས་དབུ་བཞུགས་ཐོག་ས་སྐྱ་པའི་ལྷ་སྡེ་མི་སྡེ་ཡོངས་ནས་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག་པ་དང་། སྐབས་དེར་མཛད་སྒོའི་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་སྤྱི་འཐུས་ཚོགས་གཙོ་ཟུར་པ་དང་། དེ་བཞིན་བཀའ་ཟུར་ཁག་ཅིག་ལས་བྱེད་འདེམས་ལྷན་ཚོགས་གཙོ། སྤྱི་འཐུས་རྒྱུན་ལས་རྣམ་པ། སྤྱི་ཟུར་ཁག་ཅིག་ཆོས་རིག་དྲུང་ཆེ། གཞན་ཡང་གནད་ཡོད་སྐུ་མགྲོན་ཁག་ཅིག་བཅས་ཕེབས་ཡོད་འདུག། དེ་བཞིན་ས་སྐྱ་གོང་མ་ཁྲི་ཆེན་མཆོག་ནས་ད་རིང་བསྟན་བདག་བླ་ཆེན་ཚོ་དང་མཁན་པོ་བླ་སྤྲུལ་སོགས་ཀྱིས་ཉིན་མང་པོའི་རིང་ཚེ་སྒྲུབ་གཟབ་ནན་གནང་བ་དང་། བོད་ནང་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་མི་མང་ཚོས་ཀྱང་དད་འདུན་རྩེ་གཅིག་པའི་སྒོ་ནས་གང་གཟབ་གནང་བ་དང་འབྲེལ། ཆོས་ཐམས་ཅད་རྟེན་འབྲེལ་ཟེར་བ་ཕྱི་ནང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས། འདི་ལྟ་བུའི་ཚེ་སྒྲུབ་ཀྱི་ཆོ་ག་རྒྱ་ཆེན་པོ་གནང་བ་བཀའ་དྲིན་ལ་བརྟེན་ནས་ཡུན་རིང་པོ་འཚོ་གི་རེད་བསམ་པའི་ཡིད་ཆེས་བརྟན་པོ་ཡོད་ཅེས་སོགས་གསུངས་སོང་། རྟ་དབང་རྫོང་འཛིན་སྐྱོང་ལྷན་ཁང་། མོན་པ་སློབ་ཕྲུག་མཐུན་ཚོགས། མོན་པ་མི་མང་ཚོགས་པ་ཐུན་མོང་གིས་གསོལ་འདེབས་ཞུས་དོན་བཞིན། འཇམ་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་ཕྱི་ཟླ་9པའི་ཚེས་20ནས་ཕྱི་ཟླ་10པའི་ཚེས་3བར་ བདུན་ཕྲག་གཉིས་རིང་རྒྱ་གར་བྱང་ཕྱོགས་ཨ་རུ་ན་ཅལ་མངའ་སྡེར་ཆིབས་བསྒྱུར་ཐོག་མ་བསྐྱངས་འདུག་པ་དང་། ཐེངས་འདིར་རིན་པོ་ཆེ་མཆོག་གིས་མོན་རྟ་དབང་ཡིད་དགའ་ཆོས་འཛིན་དགོན་པ། བྱང་མོན་དཔལ་སྤུངས་དགོན། མོན་རྒྱུད་ལྷ་དགོན། མོན་དཔལ་སྤུངས་བྱང་ཆུབ་ཆོས་འཁོར་གླིང་དགོན་པ། དེ་བཞིན་འབུམ་སྡེ་ལ་དང་བསྟན་འཛིན་སྒང་དུ་ཡོད་པའི་དགོན་སྡེ་གྲྭ་ཚང་ཁག་ལ་ཕེབས་ཏེ། མོན་ཡུལ་གྱི་ལྷ་སྡེ་མི་སྡེ་གཙོས་པའི་དད་ལྡན་འདུས་མང་ཡོངས་ལ་ཚེ་དབང་དང་གསུང་ཆོས། ལྗགས་ལུང་། རྟེན་གསར་བཞེངས་ལ་རབ་གནས་སོགས་ཀྱི་མཛད་འཕྲིན་རྒྱ་ཆེར་བསྐྱངས་པ་དང་། དེ་བཞིན་༸གོང་ས་མཆོག་གི་ཐུགས་བསྐྱེད་ལས་བྱུང་བ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དང་འབྲེལ་བའི་བཀའ་སློབ་སོགས་བཀའ་དྲིན་སྩལ་གནང་འདུག། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧི་མ་ཅལ་དང་ཨུ་ཏར་ཁཱན་མངའ་ཁུལ་བོད་མི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དབུ་འཛུགས་གནང་ཡོད་པ་ལྟར། ཟླ་འདིའི་ཚེས་24ནས་སྤོན་ཊ་ཆོལ་གསུམ་གཞིས་ཆགས། པུར་ཝ་ལ་བོད་མིའི་གཞིས་ཆགས། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་དང་། བོད་ཁྱིམ་བཟོ་རིག་སྒྱུ་རྩལ། ཧ་བ་པུར་སམ་བྷོ་ཊ་ཉིན་སློབ། ཧ་བ་པུར་འདོད་རྒུའི་གཡུལ་རྒྱལ་གླིང་གི་རྒས་གསོ་ཁང་དང་། ས་གནས་འགོ་འཛིན་ལས་ཁུངས་སོགས་ལ་ཧ་བ་པུར་འདོད་རྒུའི་གཡུལ་རྒྱལ་གླིང་གི་ཁྱབ་ཁོངས་དགོན་པ་དང་། གཞིས་མི་མང་ཚོགས་ལ་གཟིགས་སྐོར་དང་གསུང་བཤད་གནང་གྲུབ་རྗེས། ཕྱི་ཟླ་9པའི་ཚེས་28ཉིན་སྔ་དྲོ་ལྡེ་ར་ལྡུན་ཁུལ་གྱི་མན་ཌི་ཝ་ལ་གླིང་ཚང་གཞིས་ཆགས་ནས་འཚམས་གཟིགས་འགོ་འཛུགས་གནང་བ་དང་། དེར་དགོན་སྡེ་ཁག་ལ་མཆོད་མཇལ་དང་གླིང་ཚང་ཚོགས་ཁང་དུ་མང་ཚོགས་ལ་གསུང་བཤད་སོགས་གནང་ཡོད་པ་དང་། ཚེས་28ཀྱི་ཉིན་རྒྱབ་དཔལ་ལྡན་སྲིད་སྐྱོང་ནས་མ་སུ་རི་བོད་ཁྱིམ་ཁྱབ་ཁོངས་རཱཇ་པུར་བོད་ཁྱིམ་སློབ་གྲྭར་གཟིགས་སྐོར་དུ་ཕེབས་ཡོད་འདུག་པ་དང་། དེར་སློབ་གྲྭའི་འཛིན་ཁང་དང་སྡེ་ཚན་སོ་སོར་གཟིགས་ཞིབ་གནང་རྗེས། དགེ་ལས་སློབ་ཕྲུག་རྣམས་ལ་གསུང་བཤད་གནང་འདུག། ཕྱི་ཚེས་30ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ནས་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་། དཔལ་ས་སྐྱ་ཁྲི་འཛིན་43པ་ཛྙཱ་རིན་པོ་ཆེ་མཆོག་རྣམ་གཉིས་ལ་མཇལ་བཅར་ཞུས་རྗེས། རཱཇ་པུར་བོད་ཀྱི་བུད་མེད་མཉམ་ལས་བཟོ་གྲྭ་སོགས་ལ་འཚམས་གཟིགས་གནང་འདུག། ཕྱི་ཚེས་3ཉིན་ས་སྐྱ་གོང་མ་ཁྲི་ཆེན་མཆོག་གིས་གྱ་སྟོན་བརྟན་བཞུགས་བསྟར་འབུལ་སྐབས་སུ་སྐུ་མགྲོན་དུ་ཕེབས་འདུག། ཕྱི་ཚེས་30ཉིན་བོད་ཁྱིམ་གོ་པལ་པུར་དུ་ཧི་མ་ཅལ་མངའ་སྡེ་ཁོངས་ཀྱི་བོད་པའི་སློབ་གྲྭ་ནང་ཁུལ་གྱི་སྐབས་11པའི་རིགས་ལམ་འདུ་འཛོམས་ཀྱི་དབུ་འབྱེད་མཛད་སྒོ་ཚོགས་སོང་། ཐེངས་འདིའི་རིགས་ལམ་འདུ་འཛོམས་དེ་ཕྱི་ཟླ་9པའི་ཚེས་30ནས་ཕྱི་ཟླ་10པའི་ཚེས་5བར་འཚོགས་རྒྱུ་ཡིན་འདུག། སྐབས་དེར་སྐུ་མགྲོན་གཙོ་བོར་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་། ཆེད་བོད་བོད་ཁྱིམ་སྤྱི་ཁྱབ་ཤེས་ཡོན་འགན་འཛིན་རྒན་ངག་དབང་ལྷ་མོ་ལགས་དང་། དགེ་འདུན་གྱི་འདུལ་བ་འཛིན་པ་ལྟ་གྲུབ་སློབ་དཔོན་རྣམ་པ། བོད་ཁྱིམ་འགན་འཛིན་ལྷན་ཚོགས་དང་། གོ་པལ་པུར་དབུ་འཛིན་དང་དགེ་རྒན་དང་སློབ་ཕྲུག་བཅས་ཚང་འཛོམས་གནང་བ་དང་། སློབ་གྲྭ་ཁག་དྲུག་ནས་ཕན་ཚུན་དམ་བཅའ་དང་རྟགས་གསལ་བརྒྱུད་ནས་རིགས་ལམ་རྩོད་པའི་ཐོག་ནས་མཛད་སྒོ་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་སྤྱིར་རིགས་ལམ་དང་ཆོས་སྲིད་གང་གི་ཐད་ལ་ཡང་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་ལྟར་སྒྲུབ་ཀྱི་ཡོད་པ། མི་སྐྱ་དང་སློབ་གྲྭའི་དགེ་རྒན་གཙོས་པའི་འགོ་ཁྲིད་མཁན་གྱི་ངོས་ནས་གསར་གཏོད་དང་རྣམ་དཔྱོད་གསར་པའི་ཐོག་ནས་འབད་བརྩོན་བྱ་རྒྱུ་དང་། མ་ཟད་སློབ་ཕྲུག་རྣམས་ལ་བློ་འཛིན་གྱི་གལ་གནད་དང་དེ་ཡི་མཉམ་དུ་དོན་དག་གོ་རྟོགས་ཡོང་བ་བྱ་རྒྱུ་ནི་གལ་ཆེན་པོ་ཡིན་པ། ད་དུང་ལེགས་ཉེས་ཀྱི་གནས་ལ་མ་རྨོངས་པ་བྱ་དགོས་པའི་བཀའ་སློབ་སྩལ་གནང་སོང་། ཟླ་འདིའི་ཚེས་1ཉིན་རྒྱ་ནག་གཞུང་གིས་དམར་ཤོག་ཚོགས་པ་བཙུགས་ནས་ལོ་ངོ་ཧྲིལ་པོ་75འཁོར་བའི་ཉིན་མོ་ཡིན་པ་དང་བསྟུན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ལས་འགུལ་ཁག་ཅིག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་རྒྱ་ནག་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག་ལ། གཞན་ཡང་ཉེ་ཆར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྡེ་ར་ལྡུན་ནས་ལྡི་ལི་བར་རྒྱ་གཞུང་ལ་ངོ་རྒོལ་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བ་དེ། ཕྱི་ཟླ་9པའི་ཚེས་30ཉིན་གྱི་ཕྱི་དྲོར་ལྡི་ལི་བསམ་ཡས་གླིང་དུ་འབྱོར་ཏེ། ལས་འགུལ་གྱི་མཇུག་བསྡོམས་མཛད་སྒོ་ཞིག་ཚོགས་པ་དང་། ལས་འགུལ་མཇུག་ལེགས་པར་གྲུབ་འདུག། ཐེངས་འདིའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་དོན་ནི། གཞོན་ནུ་ལྷན་ཚོགས་ཀྱིས་དགྲ་བོ་རྒྱ་དམར་གཞུང་གིས་བོད་ནང་རིག་གཞུང་རྩ་མེད་གཏོང་མཚམས་འཇོག་དགོས་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་མི་སྤྱོད་ལས་འདས་པའི་རྒྱ་གཞུང་གི་བྱ་སྤྱོད་ལ་གནོན་ཤུགས་སྤྲོད་དགོས་པ་སོགས་ཀྱི་དགོས་འདུན་གཙོ་བོ་དོན་ཚན་གསུམ་ཡོད་འདུག། ཕྱི་ཟླ་9པའི་ཚེས་28ཉིན་གྱི་དགོང་མོ་ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་བོད་ཀྱི་རྒྱལ་ས་ལྷ་སར་དགོངས་པ་རྫོགས་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་པ་དང་། ཁོང་ནི་ཕྱི་ལོ་1959ལོར་མལ་གྲོ་གུང་དཀར་རྫོང་ཁོངས་རྒྱ་མ་ཟླ་ཤར་ལ་འཁྲུངས་ཤིང་། རང་ལོ་8ནས་14བར་སློབ་ཆུང་འགྲིམས། དེའི་རྗེས་ཁྱིམ་ནང་དུ་ཞིང་ལས་བྱས་ནས་བསྡད། ཕྱི་ལོ་1992ཟླ་བ་6པའི་ཚེས་12ཉིན་མལ་གྲོ་རྒྱ་མར་ལས་དོན་ཚོགས་ཆུང་ཟེར་བའི་རྒྱ་མ་གྲོང་རྡལ་ནང་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོའི་ལས་འགུལ་ཕྱོགས་བསྡོམས་དང་ལས་བྱེད་འདེམས་བསྐོའི་ཚོགས་ཆེན་ཟེར་བ་འགོ་བཙུགས་པ་དང་བསྟུན། ཁོང་དང་རོགས་པ་བཞི་ཡིས་ཚོགས་ཆེན་དུ་བསྐྱོད་དེ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་ནས། བོད་རང་བཙན་གཙང་མའི་རྒྱལ་ཁབ་ཡིན། རྒྱ་དམར་བོད་ནས་ཕྱིར་ཐོན་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སོགས་ཀྱི་འབོད་སྒྲ་གྲགས་པར་བརྟེན། རྒྱ་གཞུང་གིས་ཁོང་རྣམས་འཛིན་བཟུང་བྱས། ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་མི་ལོ་15བཙོན་འཇུག་ཁྲིམས་ཐག་བཅད་ནས། ཕྱི་ལོ་2007ཟླ་བ་6པའི་བར་གྲྭ་བཞི་བཙོན་ཁང་དུ་བཅུག་ཡོད་འདུག། ཕྱི་ཚེས་30ཉིན་ཟླ་ཧིན་དུ་ཟེར་བའི་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། འདི་ལོའི་ཕྱི་ཟླ་4པའི་ནང་ཨ་རིའི་གཞུང་གིས་ཐའེ་ཝན་གྱི་བདེ་སྲུང་ཆེད་དུ་ཨ་སྒོར་ཐེར་འབུམ་འགའ་ཤས་སྤྲོད་རྒྱུར་ཁས་ལེན་བྱས་ཡོད་འདུག་པ་བཞིན། ཟླ་བ་9པའི་ཚེས་29ཉིན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཐའེ་ཝན་གྱི་བདེ་སྲུང་ཆེད་དུ་ཨ་སྒོར་ས་ཡ་567སྤྲོད་རྒྱུའི་བཀའ་འཁྲོལ་ཐོབ་ཡོད་པ་དང་། ཨ་རིའི་ཕོ་བྲང་དཀར་པོའི་ངོས་ནས་ད་ཆ་ཐའེ་ཝན་ལ་རྒྱ་ནག་ནས་འཇིགས་སྐུལ་དང་གནོན་ཤུགས་སླེབས་བཞིན་པའི་སྐབས་སུ། ཨ་རིས་རོགས་རམ་བྱེད་རྒྱུ་ཐག་གཅོད་བྱས་ཡོད་པ་དང་། ཐའེ་ཝན་དམག་དོན་ལྷན་ཁང་གིས་དམག་མི་རྣམས་ལ་དམག་སྦྱོང་སྤྲོད་ཆེད་དང་། དམག་ལ་གོ་མཚོན་སོགས་ཀྱི་རོགས་རམ་སྤྲོད་ཆེད་ཨ་སྒོར་ས་ཡ་567སྤྲོད་རྒྱུ་ཡིན་ཞེས་བརྗོད་ཡོད་འདུག། གཟིགས་མོ་བ་ལྷན་རྒྱས། དུས་འདིའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་དྲ་ཚིགས་ཐོག་ནས་གསན་གཟིགས་གནང་གི་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།